ཡ་ད། ཆོས་སྐུའི་ཚོགས་པའི་ནང་ཡོད་མཁན་ནི་དེ་ནས་ནང་ཆོས་དོན་གཉེར་ཅན་ཚང་མ་དེ་རིང་སྔ་ཐོག་དེ་ནས་བཀྲ་ཤིས་བདེ་ལེགས་ཞུ་བཞིན། ཡ་ད་དེ་རིང་དེ་ནས་སློབ་ཚན་པོ་ཅི་ནོ་ཟེར་ན། ད་དེ་ནས་ཡོན་ཏན་གཞིར་གྱུར་མའི་ཚིག་ཉེས་པའི་ཚོགས་ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། དགེ་ཚོགས་མཐའ་དག་འགྲུབ་པར་བྱེད་པ་ལ། རྟག་ཏུ་དཔའ་དང་ལྡན་པར་བྱིན་གྱིས་རློབས། ད་འོ་དེ་ཚུགས་པ་ཡིན་ནོ། ད་དེ་བའི་གཞུང་པའི་དོན་དག་ཅི་མོལ་དེ་ནོ་ཟེར་ན། དེ་མདང་ནས་ཧ་བའི་ཟེར་ཧ་དེ་ནས་ཅི་ཟེར་ཤོག་ལུས་ཀྱི་སྡིག་པ་མི་དགེ་བའི་སྡིག་པ་གསུམ་དང་། ངག་གི་མི་དགེ་བའི་སྡིག་པ་བཞི་དང་། ཡིད་ཀྱི་མི་དགེ་བའི་སྡིག་པ་གསུམ། མི་དགེ་བའི་སྡིག་པ་10་ཟེར་ཧན་གྱི་མདང་ནས་ཞུས་ཧ་བས། འོ་དེ་སོང་པའི་སང་ན། ད་དོན་དག་ལ། དེ་ནས་ཧང་ད་སྐྱེ་བ་འདི་ཙམ་མ་ཡིན་པ། སྐྱེ་བ་སྔ་མ་སྔ་མ་རྣམས་སུ་དེ་ཧང་སྐྱེ་བ་ལ་གྲངས་ཧ་མེད་ག་སྐྱེ་བ་ལ་ཐོག་མ་མེད་ག་ཐོག་མ་མེད་གྲངས་ཧ་མེད་པའི་སང་ན། དེ་ནས་ཅི་དགོས་ཟེར་ན་སྐྱེ་བ་དེ་དང་དེ་ཟེར་ནི། སྡིག་པ་མ་མང་པོ་ཞིག་བསགས་ཟེར་ད་རུང་ཧ་ཡི་རྒྱུད་ལ་དེ་སྡིག་པའི་བག་ཆགས་ཚང་མ་ད་རུང་ལུས་འདུག་ག་འོ་དེ་སོང་པས་འོ་དེ་སྡིག་པ་ཀུན་ལ་ཅི་ཟེར་ནོ་ཟེར་ན། ཉེས་པའི་ཚོགས་ཞུ་ནོ། ཉེས་པ་ཟེར་ན་སྐྱོན། སྐྱོན་ལ་ཞུ་ནོ་པ། དེ་ནས་སྡིག་པ་ཚང་མ་སྐྱོན་ནོ་པ་ཁོ་མི་དགོས་ཤེས། སྤང་དགོས་ཤེས། འོ་དེ་སོང་པའི་སང་ན་ཉེས་པའི་ཚོགས། དེ་ཉེས་པའི་ཚོགས་ཚང་མ། སྡིག་པ་ཚང་མ། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་ཟེར་དུས། སྡིག་པ་ཆེན་མོ་ཆེན་མོ་དེ་ཚོ་སྤོང་དགོས་ཤེས་དེ་ཤག་ཤག་ནོ་ཟེར་ནོ། དེ་ཙམ་དུ་མ་ཟད་པའི་དེ་ནས་སྡིག་པ་ཕྲ་ཞིང་ཕྲ་བ་ཟེར། སྡིག་པ་ཕྲ་མོ་ཕྲ་མོ་སྡིག་པ་ཆུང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 ་། ད་དོན་དག་ལ་ཧང་སེམས་ཀྱི་སྟེང་དུ་དེ་ནས་སྡིག་པའི་བག་ཆགས་ཟེར་མཁན་ཅིག་ཡོང་ནོ་པ་ནུས་པ། འོ་དེ་སྡིག་པ་ཕྲ་ཞིང་ཕྲ་བ་ཆགས་ནོ་སྡིག་པ་ཕྲ་མོ། འོ་དེ་རྣམས་ཀྱང་ད་དོན་དག་ལ་སོ་སོའི་རྒྱུད་ལ་ཡོད་མཁན་ནི་སྡིག་པ་ཡོད་ཚད་ཐམས་ཅད་དེ་ནི་སྤོང་དགོས་དེ་ནོ་ཟེར་ནོ། ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་བ་དང་། འོ་ཡ། སྡིག་པ་ཡོད་ཚད་ཐམས་ཅད་སྤོང་དགོས་དེ་ནོ། ད་སྡིག་པའི་ལོག་ཕྱོགས་དགེ་ཚོགས་མཐའ་དག་དགེ་བ་ཙམ་ཞིག་ཡོད་ན་དེ་ནི་སྒྲུབ་བྱེད་ཐབས་ཤེས་བཏང་དགོས་དེ་ནོ། དགེ་ཚོགས་མཐའ་དག་འགྲུབ་པར་བྱེད་པ་ལ་ཟེར་འདུག་བ། ཙམ་ཞིག་ཡོད་ན་སྒྲུབ་དགོས་ཤེས། འོ་ཡ། ད་དེ་ནས་སྡིག་པ་ཕྲ་ཞིང་ཕྲ་བ་སྤོང་བྱེད་དང་དགེ་བའི་ཚོགས་ཙམ་ཞིག་ཡོད་ན་དེ་སྒྲུབ་པར་བྱེད་པ་ལ་དུས་རྒྱུན་དུ་བསམ་བློ་ཅི་དགོས་འདུག་པ་ཟེར་ན། རྟག་ཏུ་དཔའ་དང་ལྡན་པར་བྱིན་གྱིས་རློབས་ཟེར་དུས། དཔའ་དང་ལྡན་པ་ཟེར་ན་དྲན་པ་དང་ལྡན་པ། དྲན་ཤེས་དང་ལྡན་པ། དྲན་པ་བརྟན་པོ་བྱས་ནས་དུས་རྒྱུན་བསམ་བློ་བཏང་སྟེ་བསྡད་དགོས་འདུག་ནོ་ཟེར། སྡིག་པའི་ལས་ཤིག་ངོ་མ་ནས་བསགས་ཡོད་ག་ད་རུང་ཡིན་ན་གཏིང་ནས་རིག་པའི་ལས་ལ་མི་འཇུག་ཞིག་པའི་བསམ་བློ་ཏན་ཏན་དང་དྲན་ཤེས་བསྟེན་ནས་ཡང་ནས་ཡང་དུ་དྲན་ནས་སྐོར་ར་བརྒྱབ་ནས་སེམས་ནང་དྲན་དགོས་དེ་ནོ་ཟེར། འོ་ད་ཡུག་བཅོས་ན་དེ་ནས་སྡིག་པ་ཡོད་ག་ཡུག་མ་ནས་བཅོས་ཆ་ཆེ་མ། ད་ཡུག་ཟུག་ཞིག་བཅོས་ན་དེ་ནས་དགེ་བ་ཡོད་ག་དགེ་བ་དེ་ཙམ་ཞིག་གྲུབ་ན་ཁོ་དགོས་ཤེས་ཅན་གྱི་ནོ། འོ་དེ་སོང་པས་ཡང་ནས་ཡང་དུ་སེམས་ནས་དྲན་པ་སྤོ་རེམ་སྤོ་རེམ་བཅོ་དགོས་ཤེས་དཔེ་ཁག་ཅན་ནོ། དྲན་ཤེས་ཟེར་མཁན་ནི་མ་བསྟེན། བག་ཡོད་དྲན་ཤེས་མ་བསྟེན་ན། འོ་ནི་བག་ཡོད་དྲན་ཤེས་མ་བསྟེན་པའི་རྐྱེན་ལ་བརྟེན་ནས་དེ་ཡང་ཧོན་དུས་རྒྱུན་དུ་སྡིག་པ་མང་པོ་ཞིག་བསགས་ཡང་བསགས་ཡང་བསགས་ཡང་ཆགས་ནོ། ད་ད་རུང་འོ་དེ་སོང་པའི་དྲན་ཤེས་བག་ཡོད་བསྟེན་ཅེས་མི་འདྲ་ཁག་ཅན་ནོ་ཟེར་གི་ནོ། འོ་ཡ། ད་གཟོད་ཧང་སེམས་འདི་དེ་ནས་ཉོན་མོངས་པའི་གཞན་དབང་དུ་གྱུར་ནས་ཁོ་དྲན་ཤེས་ཏག་ཏག་ཅིག་ཡོང་ཐུབ་མེད་པས་སོང་པས། འོ་དེ་རྟག་ཏུ་བག་ཡོད་དང་ལྡན་པ་དྲན་པ་བརྟན་པོ་དང་ལྡན་པ་ཞིག་ཡོང་བར་དེ་ནས་བླ་མ་ཁྱོད་རང་གིས་བྱིན་གྱིས་བརླབ་ཏུ་གསོལ། བྱིན་གྱིས་རློབས་ཟེར་བ་དེ་ཡང་བྱིན་རླབས་ཞུས་ཏེ་ནོ། འོ་དེ་བྱིན་རླབས་ཞུས་པ་ལ་བརྟེན་ནས་ཧང་སེམས་པོ་ཙི་བི་ཞི་ཞིང་དུལ་བ་ཞིག་ཡོང་བ། འོ་དེ་ཟུག་ནོ་ད། ད་དེ་ནས་ཅི་ཟེར་ཤོག་ད། ཉེས་པའི་ཚོགས་ཟེར་ཏེ་སྡིག་པའི་ཚོགས་སྐྱོན་ནི་ཚོགས་ཚང་མ། ཆེན་མོ་ཆེན་མོ་སྤང་དགོས་ཤག་ཤག་ཕྲ་ཞིང་ཕྲ་བ་རྣམས་ཀྱང་སྤོང་དགོས་དེ་ནོ་ཟེར་བ་སང་ན། ད་ག་ཟུག་སྤོང་དགོས་དེ་ནོ་ཟེར་ད་དེ་བསམ་བློ་བཏང་དགོས། སྤོང་དགོས་ནོ་ཟེར། དེ་ཡང་དེ་ནི་པའི་ཁྱིམ་ས་དང་ལུད་དང་དེ་ཚང་མ་ཁོ་མ་དགོས་ན་ལྕགས་ཁྱིམ་དང་ཏོག་ཙེ་ཁུར་ཁྱེར་ཕི་ཏ་སྤོས་བཏང་རྒྱུ་གོ་འོ་དེ་ཙོགས་སེ་སྡིག་པ་བང་ཕུད་ཏོག་ཙོགས་སེ་བཅོས་ཏེ་སྤང་བཏང་རྒྱུ་ཡོད་ག་དོ་མེད་དེ་ནོ། མེད་པའི་སང་ན་ད་སྡིག་པ་སྤང་ལུགས་སྤང་སྟངས་པོ་ཧ་གོ་དགོས། ག་ཟུག་སྤང་དགོས་དེ་ནོ་ཟེར། སྡིག་པ་ཁོ་མཐོང་ཆེན་མདོག་མདོག་ཅིག་ཡོད་ནི་ནི་ཡང་ཧར་ཐབས་ཤེས་བཏང་ཅི་རེ་མོ་ག་སྤང་བཏང་ཅི་འོ་དོ་མེད་པའི་སང་ན་ཁོ་མིའི་མཐོང་ཆེན་ནི་མེད་ག་མེད་པའི་སང་ན་ད་སེམས་ནང་ལོགས་ལ་ཁོ་དག་དག་ཅིག་དེ་སྡིག་པ་འདི་ཐུབ་ག་འོ་ཡ། ད་སྤོང་བྱེད་ཐབས་ཤེས་ལ་དེ་ནི་སྟོབས་བཞི་ཟེར་རན་གྱི་ཚང་དགོས་དེ་ནོ་ཟེར་དེ་ནོ། སྟོབས་བཞི། སྟོབས་བཞི་ཟེར་ན་ཅི་ཟེར་ནོ་ཟེར་ན། ད་སྡིག་པ་ཆེ་ཆུང་ག་ཟུག་ཞིག་ཡོད་ན་དོ་དེ་ནས་རྩ་བ་ནས་མེད་པར་གཅོད་ཐུབ་བྱེད་ལ་སྟོབས་བཞི་ཟེར་ན། དེ་ནས་རྟེན་གྱི་སྟོབས་ཟེར་མཁན་ཅིག་ཡོད་པ། རྟེན་གྱི་སྟོབས། དེ་ནས་རྣམ་པར་སུན་འབྱིན་པའི་སྟོབས་ཟེར་གཉིས་ཞུས་ནོ། དེ་ནས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ནོ་གསུམ་པ། དེ་བཞི་པ་ཉེས་པ་ལས་སླར་ལྡོག་པའི་སྟོབས། སྟོབས་ཟེར་ན་ད་ཅི་ཟེར་ན་དེ་ནི་ཤུགས་ཆེན་མོ་སྟོབས་ཅན་ཟེར་ན་པོ་དེ་ཧ་མི་ཡིན་ན་མི་མ་སྟོབས་ཆེན་མོ་འདུག་ཁོ་མ་ཤུགས་ཆེན་མོ་འདུག་ཟེར། འོ་དེ་ག་ཚོ་ཟེར་དེ་ནས་ཅི་ཟེར་ཞོ་ཧ་དེ་ཞིང་མ་ཞིག་མོས་ལང་གཡག་དང་མཛོ་དང་དེ་ཚོ་མ་སྟོབས་མ་སྟོབས་ཅན་མ་ང་ཅན་འདུག་བཞི་ང་ཅན་མ་ཐུབ་འདུག་ཟེར། འོ་དེ་ཚོ་སོང་པས་ད་སྟོབས་ཅན་ཟེར་ན་སྟོབས་ཅན། འོ་དེ་ཚོ་ཟེར་སྡིག་པ་ཙམ་ཞིག་སྟོབས་ཆེན་མོ་ཞིག་བསགས་ཏེ་ཡོད་ན། དེ་མེད་པར་བཅོ་མཁན་ནི་དེ་ནས་སྟོབས་དེ་ལ་ཆེན་པོ་ཞིག་འདུག་ག་སྟོབས་ཆེན་པོ་ཞིག་མེད་ན་སྡིག་པ་དེ་སྟོབས་ཆེན་པོ་སོང་པས་མེད་པར་བཅོ་ཐུབ་མེད་ག་པས། འོ་དེ་སོང་པས་ད་སྡིག་པ་སྟོབས་ཆེན་པོ་མེད་པར་བཅོ་བྱེད་ཐབས་ཤེས་དེ་ལ་ད་གཟོད་སྟོབས་བཞི་ཡོད་ག་ཟེར་ཞུ་ཡིན་པ། འོ་དེ་ཚོ་ནང་ཡ། ད་སྟོབས་བཞི་པོ་ག་ཟུག་ག་ཟུག་ནོ་ཟེར། ད་སང་ཉིན་ཞག་ལ་མིང་ཙམ་གྱིས་བཞི་ཞུ་ཡ། ད་ཁོ་རེ་རེ་བཞིན་དུ་མ་བསམ་བློ་ཏན་ཏན་གྱིས་འཁོར་དགོས་པ། འོ་དེ་སོང་པ་སང་ན་དང་པོ་རྟེན་གྱི་སྟོབས་ཞུ་ནོ། རྟེན་གྱི་སྟོབས་ཟེར་ན། དཔེར་ན་ཧང་དེ་ནས་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་པོ་ཡོན་ཏན་ག་ཟུག་ག་ཟུག་ཞིག་འདུག་དེ་ཀུན་ནི་ཡོན་ཏན་ཤེས་ནས་དེ་ནས་དཀོན་མཆོག་གསུམ་ལ་དད་པ་བརྟན་པོ་བཅོ་བྱེད་དང་། འོ་ཡ། འོ་དེ་ག་ཚོ་ཟེར། དེ་ནས་རང་ཡང་དེ་ནས་སྡུག་བསྔལ་ཡོད་ན་བཞིན་སེམས་ཅན་ཐམས་ཅད་ཡང་སྡུག་བསྔལ་ལས་མནར་ཏེ་ནོ། ད་དེ་ཐམས་ཅད་ལ་བདེ་བ་འབྱུང་བར་ཤོག་ཟེར། དེ་ནས་སེམས་ཅན་ཐམས་ཅད་ལ་དམིགས་པའི་སྙིང་རྗེ་ཤུགས་ཆེན་མོ་སྐྱེ་བྱེད་དང་། འོ་ཡ། ད་སྟོབས་ཀྱི་ནང་ནས་དེ་ནས་ཆེ་ཤོས་ཆེ་རྟེན་གྱི་སྟོབས་ནང་ནས་ད་ཡག་ཤོས་བྱུང་ནས་ཅི་དགོས་འདུག་ག་ཟེར་ན་དེ་ནས། འོ་ཡ། སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་ནས། བླ་ན་མེད་པའི་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་ཟེར་མཁན་ཞིག་ཡོད་ག་དེ་བོ་ཚང་མ་ཐོབ་རྒྱུ་བྱས་ནས་དེ་ནས་དེ་ཅ་ལག་དང་མ་སོང་ན་དོ་ཚང་མ་དགོས་ཤེས་ཅན་ཅན་ནོ། དོ་ཚང་མ་ཁོ་ལམ་ཉམས་སུ་ལེན་ནས་ཐོབ་རྒྱུ་ཅན་ཡོད་དེ་ནོ། འོ་དེ་སོང་པས་དེ་ཟུག་ཞིག་ཐོབ་ན་སྙམ་པའི་བསམ་པ་བཟང་པོ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་སེམས་བསྐྱེད་སོང་ན་འོ་དེ་ལ་ཅི་ཟེར་ནོ་ཟེར་ན་རྟེན་གྱི་སྟོབས། ཁག་ཆེ་ཤོས་ད་སྟོབས་བཞིའི་ནང་ནས་དང་པོ་དུ་ཡོང་བ་འདུག་པ། ནང་ལོགས་སེམས་ཀྱི་ནང་ལ་རྟེན་གྱི་སྟོབས། སེམས་ནང་ལ་རྟེན་གྱི་སྟོབས་དེ་ཙམ་ཤུགས་ཆེན་མོ་རྒྱ་ལས་ཡོང་ན། འོ་ཡ། ད་དེ་ཡོང་སོང་ན་དེ་ནས་སྟོབས་ཕྱི་མ་གསུམ་པོ་དེ་དེ་ཡོང་བྱེད་རྩིས་པའི་ལས་ལ་ཆགས་པ། དང་པོ་རྟེན་གྱི་སྟོབས་དེ་རྒྱ་ལས་མ་བྱུང་བསམ་བློ་རྒྱ་ལས་མ་འཁོར་ན་ནི་དེ་གཞན་གསུམ་པོ་དེ་རྩིས་པའི་ཡོང་བྱེད་ཁ་ལས་ཁག་པོ་ཆགས་ནོ། འོ་དེ་ཟུག་ནོ་ཡ། གཉིས་པ་དེ་ནས། རྣམ་པར་སུན་འབྱིན་པའི་སྟོབས་ཞུས་ནོ། ཨོ་ཡ། རྣམ་པར་སུན་འབྱིན་པའི་སྟོབས་ཟེར་ན། ད་ཧང་ཚང་མས་དེ་ནས་སྐྱེ་བ་ལ་གྲངས་ཀ་མེད་ཀ་སྐྱེ་བ་སྔ་མ་ཙམ་ཞིག་སྐྱེ་བ་ལ་གྲངས་ཀ་མེད། སྐྱེ་བ་ལ་ཐོག་མ་མེད། མེད་པའི་སང་ན་འོ་དེ་སྐྱེ་བ་ཀ་རུ་སྐྱེ་བ་ཞིག་བླངས་ཡོད་ན། སྐྱེ་བ་སྔ་མ་ན་སུ་མིའི་སྐྱེ་བ་བླངས་ཡོད་ན། ལྷ་ལ་སྐྱེ་བ་བླངས་ཡོད་ན། དེ་ནས་དུད་འགྲོ་ལ་སྐྱེ་བ་བླངས་ཡོད་ན། ཡི་དྭགས་ལ་སྐྱེ་བ་བླངས་ཡོད་ན། དམྱལ་བ་ལ་སྐྱེ་བ་བླངས་ཡོད་ན། ད་སྐྱེ་བ་གྲངས་ཀྱིས་མི་ཆོད་པ་ཞིག་བླངས་འདུག་ག་འོ་དེ་དང་དེ་ཟེར་ནས་སྡིག་པ་མང་པོ་བསགས་ཏེ་དེ་སྡིག་པ་ཚང་མ་ད་གཟོད་ཧང་སེམས་ཀྱི་སྟེང་དུ་ཡོད་ག་པའི་བག་ཆགས་པོ་བོར་འདུག་ག་ད་རུང་། ཧང་མི་ཚེ་སྐབས་སུ་ཚེ་རེ་རེ་ཤི་འཕོས་ཆ་ཡ་ལ་སྡིག་པ་དེ་མེད་མཁན་ཆགས་ནོ་ཟེར་ན་ཆགས་མ་དེ་མདང་ནས་ཞུས་ནང་བཞིན། དཀར་ནག་ལས་འབྲས་ཕྱི་བཞིན་འབྲང་བ་ལ་ཟེར་མདང་ནས་ཞུས་སོང་བ། འོ་ཡ། ནག་པོའི་ལས་སྡིག་པ་དང་དཀར་པོའི་ལས་དགེ་བ་གཉིས་པོ་དེ་ག་ཟུག་སྐྱེ་བ་མ་ཐུབ་དེ་ཆ་ན་ཁོ་གཉིས་ཧ་མཉམ་པོ་མཉམ་པོ་ཡོང་ནོ་ཟེར། མེད་མཁན་ཆ་ཅི་མེད་ག་ཟེར། འོ་དེ་སོང་པས་སྐྱེ་བ་ཐོག་མ་མེད་པ་ནས་འོ་དག་ས་ཚུགས་པ། དེ་ནས་སྡིག་པ་མང་པོ་བསགས་ཏེ་སེམས་ཀྱི་སྟེང་དུ་བོར་འདུག་ག་འོ་ཡ། ད་ཉིན་ཞག་འདི་ཁྱོད་རང་ཡིན་ན་ཅི་ཟེར། བླ་མ་མཆོད་པ་དང་དེ་ཚོ་ཁྱོད་རང་ཡིན་ན་དེ་ནི་དེ་ན་ཡོད་པ་པོ། ཐོག་མེད་དུས་ནས་མི་དགེ་སྡིག་པའི་ལས། བགྱིས་དང་བགྱིད་སྩལ་ཡི་རང་ཅི་མཆིས་པ། འོ་དེ་ཚང་མ་ཟེར་ན་ཐོག་མེད་དུས་ནས་སྐྱེ་བ་ཐོག་མ་མེད་པའི་དུས་ནས་མི་དགེ་སྡིག་པའི་ལས། བགྱིས་དང་བགྱིད་སྩལ་ཟེར་ནི་མི་དགེ་སྡིག་པའི་ལས་བྱས་ཚར་བ་དང་། ད་ལྟ་བྱེད་བཞིན་པ་དང་མ་འོངས་པ་ན་ད་རུང་སྡིག་པའི་ལས་བྱེད་པར་འགྱུར་བ། འོ་དེ་ཚོ་མང་པོ་ཡོང་ནོ། དེ་སོང་པས་འོ་དེ་ཚང་མ་དྲན་ཏེ་དེ་ནས་ཅི་བསམ་བློ་འཁོར་དགོས་ཐུག་ནོ་ཟེར་ན། འོ་ཧོ་ད་ང་པས་ད་རུང་ང་མི་ཡིས་ད་ཤེས་དེ་ནོ། མི་ཚེ་འདི་ལ་ད་མི་ཡིས་ཤེས་དེ་ནོ། ཡིན་ན་ངའི་རྒྱུད་ལ་ད་རུང་སྡིག་པ་མང་པོ་ཞིག་ཡོད་ག་ད་དཔེ་བཞག་སོང་བསམ་སྟེ་དེ་ནས་ལྟོ་ལ་འགྱོད་པ་སྐྱེ་དགོས། ད་དོན་དག་པོ་རྣམ་པར་སུན་འབྱིན་པའི་སྟོབས་ཟེར་ན། སྔར་ཙམ་ཞིག་སྡིག་པ་བསགས་དེ་ན་དེ་ཚང་མ་ངས་པའི་ནོར་འཁྲུལ་ཤོར་ཤག་ཨ་ཟེར་འགྱོད་པ་སྐྱེ་བྱེད་ལ་སེམས་གཏིང་ནས་འགྱོད་པ་སྐྱེ་བྱེད་ལ་དེ་ནས་རྣམ་པར་སུན་འབྱིན་པའི་སྟོབས་ཟེར་ནོ། འགྱོད་པ་དེ་རྒྱ་ལས་སྐྱེས་སོང་ན། ཨ་ནི་དེ་ནི་གཉིས་པ་གསུམ་པ་ཅི་ཟེར་ནོ་ཟེར་ན། དེ་ནི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་མཁན་དེ་ད་དེ་འགྱོད་སེམས་དེ་གིས་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་མཁན་སེམས་དེ་ཡོང་ང་འདྲེན་ནོ་ཁོས་ཤུགས་བརྒྱབ་སྟེ། འཐེན་ནོ་ག་ཡོང་ང་ཕྱི་མ་པོ། ཨོ་ཡ། འོ་དེ་ག་ཟུག་ནོ་ཟེར་ན་ད་དེ་ཅི་སོང་རྣམ་པར་སུན་འབྱིན་པའི་སྟོབས། འོ་དེ་བཞིན་ནོ། འགྱོད་སེམས་སྐྱེ་འགྱོད་སེམས་དྲག་པོ་སྐྱེ་བྱེད། ད་ཧང་མི་ཚེ་འདི་ད་སྐྱེ་བ་ཐོག་མ་ནས་སྡིག་པ་བསགས་ཏེ་ཡོད་ཐག་ཆོད་ཡོད་ག་ད་ག་ཟུག་ག་ཟུག་ཅི་བསགས་ཏེ་དོ་པ་ད་མེད་ག་སུ་ཞིག་ལ་བཤད་ལ་མེད་ག་ད་སོ་སོ་བཤད་ལ་མེད་ག་ཡིན་ན་ཡང་ད་དེ་མི་ཚེ་འདིའི་ནང་ལ་ད་སྐྱེ་བ་ཧང་ད་ཚོ་མི་ཚེ་འདིའི་ནང་ལ་ཆུང་ཆུང་ནས་སྐྱེས་པ་ནས་ལྟ་ས་ཚུགས་པ་ག་ཟུག་ག་ཟུག་ཞིག་དེ་ནས་བྱ་བ་ངན་པ། སྡིག་པ་བསགས་ཤེས་ལས་ཙམ་ཞིག་བཅོས་ཏེ་འོ་དེ་ཚང་མ་ག་ཅན་ག་ཅན་གྱི་ཧབ་དྲན་གསོ་ཐེབས་ཀྱི་ནོ། བདག་ནི་ཞུས་ཚུལ་སུ་དེ་ནས་ལུས་ཀྱི་སྒོ་ནས་སྡིག་པ་གསུམ་ག་ཟུག་ག་ཟུག་བསགས་འདུག་མི་ཚེ་འདི་ལ་དེ་ནས་ཧུ་མ་ཧུན་དེ་མཁན་མི་ཞིག་ན་ཧུ་མ་ཧུན་པའི་སྡིག་པ་བསགས་འདུག་ག་དེ་ནས་ད་མི་ཡིན་ན་དུད་འགྲོ་ཡིན་ན་ཅི་ཡིན་ན་སྲོག་གཅོད་པའི་ཡོད་ན་སྲོག་གཅོད་པའི་སྡིག་པ་བསགས་འདུག་ག་འོ་དེ་ག་ནང་བཞིན་ལོག་གཡེམ་གྱི་སྡིག་པ་ལུས་ཀྱི་གསུམ། ད་ངག་གི་སྒོ་ནས་མདང་ཞུས་ནང་བཞིན་རྫུན་བཏང་བའི་སྡིག་པ། གཞན་ལ་དཀྲུག་ཤིང་གིས་ཕྲ་མ་བྱས་པའི་སྡིག་པ། གཞན་ལ་དེ་ནས་ཁ་མི་འདྲ་མི་འདྲ་བཏང་སྟེ་ཚིག་རྩུབ་པོ་སྨྲ་བའི་སྡིག་པ། དེ་ནས་ངག་འཁྱལ་དོན་མེད་པའི་ཕེ་ར། འདོད་ཆགས་ཀུན་བསླངས་ནས་དོན་མེད་ཕེ་ར་མང་པོ་དང་འོ་དེ་ཚོ་ངག་གི་སྡིག་པ་བཞི། དེ་ནས་སེམས་ནང་ནས་གཞན་གྱི་ད་དངོས་པོ་ཡིད་དུ་འོང་བ་དེ་འདྲའི་ཐོབ་ན་སྙམ་པའི་བརྣབ་སེམས་ཀྱིས་བྱས་པའི་སྡིག་པ། གཞན་ལ་གནོད་སྐྱེལ་འདོད་ཀྱི་གནོད་སེམས་བྱས་པའི་སྡིག་པ། འོ་ཡ་ད་དེ་ནས་བརྣབ་སེམས་གནོད་སེམས་ལོག་ལྟ། འོ་ད་ལོག་ལྟ་བྱས་པའི་ཧོ་མ་ཧོ་ནི་རེ་ཡིན་འགྲོ་ད་དེ། ལོག་ལྟ་བྱས་པའི་ཧོ་ནི་རེ་ཡིན་འགྲོ་ཡིན་ན་ངས་འདི་བྱ་སྟེ། བཤེས་གཉེན་བསྟེན་ཚུལ་ཧོ་དེ་ཞུ་རྒྱ་ལ། དང་པོ་ནི་དགེ་བའི་བཤེས་གཉེན་དེ་ནས་ཆོས་ཞུས་ཞུས་ཚར་བའི་མཇུག་དེ་ལ་ཨ་ནི་དགེ་བའི་བཤེས་གཉེན་བླ་མ་དེ་ལ་དེ་ནས་དད་པ་ལོག་ཁ་བཏང་ན་འོ་དེ་ཚང་མ་ལོག་ལྟ་ནས་སླེབས་ཡོང་ནོ། དེ་ཚང་མ་དེ་བི་ནན་ཏན་བཅོ་དགོས་འདུག་འོ་དེ་ལོག་ལྟ་མི་ཡོང་ཟེར་ཤེས་མེད་ག་ཡོང་ད་ནོ་ཁོ། འོ་དེ་ཚོ་དེ་ཚོ་ཞིག་ད་སྐྱེ་བ་འདི་ལ་ཧང་བྱུང་དུ་ཡོད་ན་ནི་དེ་ཚང་མ་དམིགས་བསལ་གྱི་ཧང་ཧ་གོ་ཆོག་ག་འོ་དེ་ཚང་མ་ད་ངས་དཔེ་བཞག་དེ་ཚོ་མང་པོས་བཅོས་ཏོག་སེམས་གཏིང་ནས་འགྱོད་པ་ཞིག་སྐྱེས་ལ་ཨ་ནི་རྣམ་པར་སུན་འབྱིན་པའི་སྟོབས། ཡ་དེ་ཚོ་ནོ་ད་རྣམ་པར་སུན་འབྱིན་པའི་སྟོབས། དེ་ནས་ད་དེ་བཞིན་ནོ། འོ་ཡ། གསུམ་པ་ལ་ཅི་ཟེར་ནོ་ཟེར་ན་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ན་ཅི་ཟེར་ནོ་ཟེར་ན་ད། འོ་ཡ་ད། སྡིག་པ་ཞིག་བསགས་ནི་བསགས་ཚར་ཏོ། སྐྱེ་བ་སྔ་མ་རྣམས་སུའང་བསགས་འདུག་ག་མི་ཚེ་འདི་ལ་སྡིག་པ་མང་པོ་ཞིག་བསགས་ཏོ། ད་དེ་དག་ཡ་ཐབས་ཤེས་དངོས་སུ་བསྟེན་ནས་དག་པར་བྱེད་མཁན་འདི་ལ་ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར་ནོ། ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དེ། དེ་ཅི་སྔོན་ལ་རྟེན་གྱི་སྟོབས་ཟེར་མཁན་ཅིག་ཞུས་སོང་ང་། སེམས་ཅན་ཐམས་ཅད་སངས་རྒྱས་གོ་འཕང་ཐོབ་འདོད་ཀྱི་བསམ་བློ་སྐྱེ་བྱེད་དང་། དེ་ག་ནང་བཞིན་དཀོན་མཆོག་ལ་ཡིད་ཆེས་པའི་དད་པའི་སྐྱབས་འགྲོ་རྣམ་པར་དག་པ་སྤྱོད་བྱེད་དང་། གཞན་ལ་དམིགས་པའི་སྙིང་རྗེ་སྐྱེ་བྱེད་དང་། འོ་དེ་ཚོ་དེ་ཚོ་ཚང་མ་སེམས་བཟང་པོ་དོན་དག་སེམས་བཟང་པོའི་ཀུན་ནས་སློང་རེ་སྟོབས་ཟེར་ནོ། དེ་སྡིག་པ་དེ་ཚོ་ད་དེ་ན་ཁ་བསྡུར་ཞུ་ན་སྡིག་པ་མང་པོ་ཞིག་བྱུང་ཡོང་དོ། དེ་ལ་འགྱོད་པ་སྐྱེས་ནས་ད་སྡིག་པ་དེ་བཤགས་པར་འདོད་པའི་བསམ་བློ་ཤུགས་ཆེན་པོ་སྐྱེ་དགོས་ནོ། སྡིག་པ་དེ་བཤགས་པར་འདོད་པའི་བསམ་བློ། བཤགས་པར་འདོད་པ་དང་སྤོང་བར་འདོད་པ་ཟེར་ན་གཅིག་པ་རང་ད། འོ་ཡ། སྡིག་བཤགས་བྱ་བ་དང་ཟེར་མི་འདུག་འོ་ཡ། སྡིག་པ་བཤགས་པར་འདོད་པའི་བསམ་བློ་ཆེན་མོ་ཞིག་ཤུགས་ཆེན་མོ་ཞིག་སྐྱེས་ནས། དེ་ཅི་བྱ་དགོས་ནོ་ཟེར་ན་ད་དཔེ་བཞག་ཟེར་འགྱོད་སེམས་དང་བཅས་སྡིག་པ་བཤགས་འདོད་ཀྱི་བློ་དང་བསམ་བློ་དང་བཅས་པའི་སྒོ་ནས། ད་དེ་ནས་ཅིག་ཁོ་ཅི་ཟེར་ཤོག་ཐབས་ཤེས་མང་པོ་ཡོད་ག་སྡིག་པ་དག་བྱེད་ཐབས་ཤེས་ལ། ད་དེ་ནས་མ་བསམ་བློ་དེ་ཚོ་རྒྱ་ལས་བཏང་སྟེ་དེ་སྡིག་པ་དེ་དག་པའི་ཕྱིར་དུ་ཕྱག་འཚལ་ན་འགྲིག་ནོ། ཕྱག་མང་པོ་འཚལ། དེ་ག་ནང་བཞིན་དེ་ནས་ད་དེ་ནས་དཔེ་ཆ་སིལ་ཤེས་ཡིན་ན་ དེ་ནས་བརྒྱད་སྟོང་པ་ཟེར་མཁན་དང་འབུམ་པོ་ཏི་12་ཟེར་མཁན་དང་དེ་ནས་བཀའ་འགྱུར་དང་འོ་དེ་གསུང་རབ་ཚང་མ་བསིལ་ན་འགྲིག་ནོ། དེ་བྱས་ན་སྡིག་པ་དག་ནོ། ད་དེ་མ་ཡིན་པའི་དེ་ནས་ཨོཾ་བཛྲ་སཱ་དྷུ་ཟེར་ཡི་གེ་བརྒྱ་པ་ཟེར་ཡིག་བརྒྱ་ཟེར་ས་ཆུ་ཁ་པ་ང་འོ་དེ་ཚོ་ཡིག་བརྒྱ་འབུམ་དང་དེ་ཚོ་བསགས་ན་འགྲིག་ནོ། འོ་ཡ། ད་དེ་དང་དེ་བསམ་པའི་དེ་ནི་དཔེ་ཐབས་ཤེས་མང་པོ་ཡོད་ག་ད་སྡིག་པ་དག་ཅེས་ཐབས་ཤེས་ལ། དེ་ནི་སྟོང་ཉིད་ཧ་གོ་གི་ཡིན་ན་སྟོང་པ་ཉིད་བསྒོམས་ནས་སྡིག་པ་དག་ཅེས་ཡང་ཡོད་ག་འོ་ཡ། འོ་དེ་འདུག་ཨ། ད་སྡིག་པ་དག་ཅེས་ཐབས་ཤེས་མང་པོ། དེ་ནས་ཡ། དགེ་འདུན་ལ་དེ་ནས་འདོན་དང་བསྙེན་བཀུར་ཕུལ་ཅེས་དང་འོ་དེ་ཚང་མ་སྡིག་པ་དག་པའི་ཐབས་ཤེས་ནོ། དཀོན་མཆོག་ལ་མཆོད་པ་ཕུལ་ཅེས་དང་། དེ་ཚང་མ་སྡིག་པ་དག་ཅེས་ཐབས་ཤེས་ནོ། འོ་དེ་ཚོ་དེ་ཚོ་ད་དེ་ཚང་མ་ཅི་ཟེར་ཟེར་ན་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ཟེར། ད་སྡིག་པའི་གཉེན་པོ་སྡིག་པ་ལ་ཁ་གཏད་གཅོག་མཁན་སྡིག་པ་མེད་པར་གཅོག་མཁན། ཧང་ཅི་ཟེར་ཆོག་དེ་ནས་དམག་བརྒྱབ་ན་དེ་ནས་དམག་དེ་ཡང་རྒྱལ་བར་བྱེད་པ་ལ་ཡོང་ཆོག་པ་སྟོབས་ཆེན་པོ་ཞིག་བ་མི་འདུག་ཨ། འོ་དེ་ག་ཙོགས་སེ་ནོ་པས་སྡིག་པ་སྟོབས་ཆེན་པོ་ཞིག་དག་པར་བྱེད་པ་ལ་ཡོང་ཆོག་སྡིག་པ་བཤགས་པར་བྱེད་མཁན་ནི་བཤགས་པའི་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་དང་སྟོབས་ཆེན་པོ་ཞིག་བ་ཡིན་ནོ། འོ་དེ་ཚོ་ནོ་ཡ། ད་དེ་ཚང་མ་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས། འོ་དེ་ག་ནང་བཞིན་ད་གཉེན་པོ་ཀུན་ཏུ་སྤྱོད་པའི་སྟོབས་ལ་ད་ད་ས་ས་ག་ཟླ་བ་ཙོགས་སེ་ཡིན་ན། དེ་ནས་སྡིག་པ་དག་པའི་ཕྱིར་དུ་བསྙེན་གནས་སྲུང་བྱེད། སྡིག་པ་དག་པའི་ཕྱིར་དུ་དེ་ནས་སྨྱུང་གནས་སྲུང་བྱེད། འོ་དེ་ཚང་མ་ཡིན་ནོ། ད་སྡིག་པ་དག་པའི་སྟོབས་དེ་ཆགས་ནོ། དེ་ནས་དུས་རྒྱུན་དུ་ཧང་ལས་ལ་ཤོག་དེ་ནས་སྡིག་པ་དག་པའི་དོན་དག་ལ་ཁ་ནས་མ་ཎི་འདོན་བྱེད། ད་དེ་ཙོགས་སེ་ཅིག་མཚན་སྔགས་ཅི་རུང་ཅི་ཡོད་ན་འདོན་བྱེད། འོ་དེ་ཚང་མ་དེ་ག་ནང་བཞིན་བླ་མའི་དེ་ནས་མཚན་སྔགས་འདོན་བྱེད། རྒྱལ་བ་རིན་པོ་ཆེ་མཚན་ཙོགས་སེ་ཡང་ནས་ཡང་དུ་བསགས་བསྡད་ན་དེ་སྡིག་པ་མང་པོ་དག་ནོ། ཁོ་ངག་གང་ཡོད་ག་ངག་མེད་པའི་ཡུལ་དུ་དེ་ནས་མཚན་ཚོ་དེ་འདི་རང་ཡོད་ག་འོ་དེ་ཚང་མ་འདོན་ན་འགྲིག་ནོ། འོ་དེ་ནས་རྗེ་རིན་པོ་ཆེ་གསོལ་འདེབས་མི་སེམས་མ་འདོན་བྱེད། འོ་ཡ། དེ་ག་ནང་བཞིན་གུ་རུ་རིན་པོ་ཆེ་གསོལ་འདེབས་དེ་ནས་ཨོཾ་བཛྲ་གུ་རུ་པདྨ་སིདྡྷི་འོ་དེ་ཚོ་འདོན་བྱེད། ད་རྦད་དེ་ཡ་གང་མ་ནི་བསམ་བློ་ཡ་ལས་བཏང་སྟེ་སྡིག་པ་བཤགས་བྱེད་བསམ་བློ་མ་བཏང་མ་ནི་སྡིག་པ་དག་བྱེད་ཐབས་ཤེས་དེ་དཔེ་མང་པོ་ཡོད་ག་ཁོ། ཅང་ཁོ་རང་ཆོས་སིལ་མ་ཤེས་མཁན་ཡིན་ན་སྡིག་པ་དག་བྱེད་ཐབས་ཤེས་དེ་དཔེ་ཆོག་ཆོག་ག་ཁོ་ལ། འོ་ཡ། འོ་དེ་ཚོ་ཡིན་ནོ། འོ་དེའུ་སོང་པས་ད། དེ་ནས་སྡིག་པ་དག་བྱེད་ཐབས་ཤེས་སོང་། དེ་ནས་ཧང་དེ་སོ་སོའི་ནང་ལ་དེ་ལོ་རྟག་པར་གྲོང་པ་ཚང་མ་དེ་ནས་འབུམ་འདི་སིལ་འདུག་ཨ། ད་ལྟོ་བྱུང་ན་སོ་སོས་སིལ་ཐུབ་ན་དེ་ཡར་ཙོགས་སུ་ནོ། སོ་སོས་ལོ་རེ་རེ་ལ་གཙང་དོན་གཙང་དོན་བཅོ་ཐུབ་ན། ད་སོ་སོས་སིལ་མ་ཐུབ་ནས་ནི་དེ་ཡང་མི་རེ་བཅོལ་ལས་ཁྱོང་དེ་སིལ་ཤེས་སོང་། འོ་ཡ། སིལ་ཐུབ་ན་སོ་སོས་སིལ་བཏང་ན་ཡག་ཤོས་ནོ། ད་ས་ཡོད་སོ་སོས་བསམ་བློ་རྒྱ་ལས་བཏང་སྟེ། འོ་ཡ། ད་ཡིན་ན་ཡང་ཅིག་ཨ་ཚོ་དགེ་འདུན་པ་རེ་ཐོབ་སྟེ་སིལ་ན་ཡང་ཁོ་དགེ་འདུན་རྒྱུད་ལ་སོ་ཐར་གྱི་སྡོམ་པ་དང་དེ་ཚོ་ཡོད་པས་རྩིས་པའི་རྟེན་གྱི་སྒོ་ནས་སྟོབས་ཆེ་རུ་ཆགས་གོ། ཡིན་ན་རྒྱལ་ཤོས་པོ་ད་སོ་སོས་སིལ་ཆེ་རྒྱལ་ཤོས་ནོ། འོ་དེ་ཚོ་ནོ། སྡིག་པ་བའང་སོ་སོས་བསགས། སྡིག་པ་སོ་སོས་བསགས་པའི་སྡིག་པ་དག་བྱེད་ཐབས་ཤེས་བའང་སོ་སོས་བཏང་དགོས་དེ་ནོ་མ་ནི། མི་གཞན་དག་ཅིག་གིས་སྡིག་པ་བསགས། གཞན་དག་ཅིག་གིས་བཤགས་པ་བྱས་ནས་དག་ཟེར་ཟེར་རྩིས་པའི་ཁ་ལས་ཁག་པོ་ནོ། འོ་ཡ། དེ་ཁོ་སྡིག་པའི་འབྲས་བུ་མྱོང་རྒྱུ་དང་སོ་སོས་མྱོང་དགོས་དུ་མེད། གཞན་དག་ཅིག་གིས་སྡིག་པའི་འབྲས་བུ་མྱོང་རྒྱུ་མི་འདུག་ཨ། མདང་དེ་ནས་ལས་མ་བྱས་པ་དང་མི་འཕྲད་པ་ཨ་ཟེར་འོ་དེ་ཟེར་ནོ། གཞན་གྱིས་བྱས་པའི་ལས་ཀྱི་འབྲས་བུ་དེ་གཞན་དག་ཅིག་ལ་མྱོང་བ་མ་ནོ་ནམ་ཡིན་ན། དེ་བོ་མྱོང་ན་དེ་ནས་ལས་མ་བྱས་པ་དང་འཕྲད་པ་ཟེར་ལས་འབྲས་འཆོལ་ཆགས་པ། འོ་དེ་ལས་འབྲས་འཆོལ་ན་སངས་རྒྱས་ཀྱིས་ལས་མ་བྱས་པ་དང་མི་འཕྲད་པ་གསུངས་ཏེ་དེ་སངས་རྒྱས་བཅོམ་ལྡན་འདས་གསུང་མཁན་དེ་ཏག་ཏག་མ་ཡིན་མཁན་ཙོགས་སེ་ལངས་ཆགས་པ་བས། འོ་དེ་ཚོ་ནོ་དེ་ཚང་མ་བསམ་བློ་ནན་ཏན་ནན་ཏན་དུ་བཏང་སྟེ། འོ་འདི་བཙལ་ཡ། ད་དེ་ནས་ཐ་མ་ཅི་ནོ་ཟེར་ན། འོ་གཉེན་པོ་ད་དེ་ནས་ཐ་མ་ཚར་སོང་ང་། ད་ཐ་མ་དེ་ལ་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་དེ་ནོ། ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་ན། ད་སྔར་དེ་ནས་སྐྱེ་བ་ཐོག་མ་མེད་པ་ནས་ཡིན་ན་ཡིན་ནོ། མི་ཚེ་འདིའི་ནང་ལ་བསམ་བློ་བཏང་ན་ཡིན་ནོ། སྐྱེ་བའི་ནས་རྟགས་སུ་ཚུད་པ་ཙམ་ཞིག་སྡིག་པ་བསགས་ན་བསགས་ས་ར། ད་ཁོ་ལ་བཤགས་པ་བཅོས་དག་བྱེད་ཐབས་ཤེས་བཏང་ཅི་མ་ནི། འདས་དང་དེ་ཁོ་སྡིག་པ་དེ་མེད་ཆ་ཅི་ནམ་ཡང་མེད་པ། འོ་ཡ་ཁོ་འདས་ཅི་ནོ་སེམས་གཏིང་དུ། འོ་དེ་སོང་པས་ཁོ་སྡིག་པ་དེ་བཤགས་བྱེད་ཐབས་ཤེས་བཏང་བྱེད་དེ་གཅིག་པོ་ནོ་ད། སྡིག་པ་བྱུང་ཚར་བ་དེ་ལ། ད་དེ་ནས་ཉེས་པ་ལས་སླར་ལྡོག་པ་ཟེར་དུས་ད། རྟིང་མཇུག་ནི། ཕྱིན་ཆད་ཟེར་ནོ་གོ། ཕྱིན་ཆད་ཟེར་ན་ད། རྟིང་མཇུག་ནི་ད་ངས་དེ་མི་བཅོ་སྙམ་པའི་བསམ་བློ་འཁོར་བྱེད་ལ་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་ནོ། ད་ ད་དོ་ད་ས་ཧང་ལག་པ་ཡོད་པ། ད་རྟིང་མཇུག་ནས་སྡིག་པ་སྤྱོད་དང་མི་སྤྱོད་ད་ས་སོ་སོའི་ལག་པ་ཡོད་པ། སྡིག་པ་སྤྱོད་ན་སོ་སོའི་ཁོ་ཤི་ནོ། སྡིག་པ་མ་སྤྱོད་བསྡད་ན་སོ་སོའི་ཁོ་ཤི་ནོ། ད་དོ་འདམ་གྱི་ནོ་ག་བ་རྒྱལ་ལ་འདུག་སྡིག་པ་བསགས་ན་རྒྱལ་ལ་འདུག་སྡིག་པ་མ་བསགས་ན་རྒྱལ་ལ་འདུག་འོ་དེ་ནོ། དེ་སོང་པས་ད་སྔར་སྡིག་པ་བྱས་པ་ལ་འགྱོད་སེམས་དྲག་པོ་སྐྱེས་ན། གཏིང་ནས་མི་སྤྱོད་སྙམ་པའི་བསམ་བློ་དེ་འཁོར་ཤེས་ཡིན་གྱི་འདུག་ཁོ་དེ་ཅི་ངས་ཞུས་མ་སོང་། འོ་ཡུག་བྱུང་ན་རྟིང་མ་ཚང་མ་ཁོ་རང་ཤུགས་ཀྱིས་ཡོང་བ་ནོ། བསམ་བློ་རྟིང་མ་ཚང་མ། འོ་དེ་ཟེར་ན་དཔེར་ན་དེ་ནས་ད་ས་ཚུགས་པ་དེ་ནས་དཔེ་ར་ལུག་བ་ལང་དུ་བསད་བསྡད་མཁན་སྲོག་གཅོད་རྐྱང་རྐྱང་གཅོད་བསྡད་མཁན་མི་ཞིག་ཡིན་ན། འོ་ད་ད་ས་ཚུགས་པ་ད་ངས་མ་སྡིག་པ་མང་པོ་བསགས། ད་དེ་རིང་ནས་ཕར་ལ་ངས་མ་ནི་དེ་ར་ལུག་བསད་ཅིག་བ་ལང་བསད་ཅིག་ཚང་མ་དེ་མ་ནི་མི་གཅོད་ཅེས་ངས་མཚམས་སྦྱར་རེ་ཉན་བསམ་བློ་བཏང་རྗེས། འོ་ཡ། དེ་ག་ཚོད་ཚོད་ད་ས་ཚུགས་པ་མི་གཞན་དག་ལ་དེ་ནས་འཁྲུག་པ་བཏང་བསྡད་མཁན་དེ་འདྲ་ཡིན་ན་སྡིག་པ་མང་པོ་བསགས་ནོ། འོ་དེ་རིང་ནས་ངས་འཁྲུག་པ་ཟེར་ན་འདི་མ་ནི་མི་བཏང་ཐོག་མ་ནི་རྒྱལ་ལ་མི་འདུག་སྡིག་པ་ཆེན་པོ་འདུག་བསམ་ནས། འོ་དེ་ནས་ད་ས་ཚུགས་པ་ཧྲུའུ་ཤིང་རྒྱབ་བསྡད་མཁན་མི་དེ་འདྲ་ཡིན་ན། ཕྲ་མ་ཅིག་ཧྲུའུ་ཤིང་རྒྱབ་མཁན། འོ་ད་ངས་ད་ས་ཚུགས་པ་ཧྲུའུ་ཤིང་མང་པོ་རྒྱབ་པས་དཔེ་སྡིག་པ་མང་པོ་བསགས་སོ། ད་དེ་རིང་ནས་ཕར་ལ་དེ་ཧྲུའུ་ཤིང་རྒྱབ་ཅེས་མ་ནི་རྒྱལ་ལ་མི་འདུག་ད་དོན་ངོ་མ་ནི་མི་ཆོག་ཟེར་བསམ་བློ་བཏང་སྟེ་སྤོར་ཤེས་དང་། འོ་དེ་ཚོ་ཡིན་ན་ད་དེ་དང་དེ་ཚོ་ཅི་དང་ཅི་ཞིག་ཡིན་ན། དཔེར་ན་ཧུ་མ་ཧུ་མཁན་ད་ས་ཚུགས་པ་ཧུ་མ་མང་པོ་ཧུ་ཡོད་ན། ད་གཟོད་ངས་ཧུ་མ་ཧུ་སྡིག་པ་མང་པོ་བསགས། ད་དེ་རིང་ནས་ཕར་ལ་ངས་མ་ནི་ཧུ་མ་མི་ཧུ་སྙམ་བསམ་བློ་བཏང་རྗེས། འོ་དེ་ཚོ་ཡིན་ནོ་གོ། ད་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་ན་འོ་དེ་ནོ། རྟིང་མཇུག་ནས་དེ་ནས་སྡིག་པའི་གཞི་དེ་ལ་མི་ཞུ་བསམ་བསམ་བློ་བཏང་རྗེས་ལ་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་ནོ། འོ་དེ་ཁོ་ཕན་ཐོགས་ཆེན་པོ་འདུག་བ་ད། ད་གལ་ཏེ་བས་དེ་ནས་འདོད་ཆགས་ཞེ་སྡང་གཏི་མུག་དེ་འདྲའི་དབང་གིས་ད་ཉོན་མོངས་ཤུགས་ཆེ་ཐག་ཆོད། ཉོན་མོངས་ཟེར་ན་འདི་ཤུགས་ཆེན་པོ་ནོ། དཔེ་ཤུགས་ཆེན་པོ་ནོ། འོ་དེ་ཚོ་གི་དཔེ་ཉོན་མོངས་ཀྱི་ལག་མ་ཁ་གཞི་དེ་ཚོ་ལ་འཇུག་པ་བྱུང་ན་ད་དཔེ་ངས་ལམ་སང་དཔེ་ཆ་ཚང་དེ་ནས་བཀག་ཐུབ་བན་གཅོད་ཐུབ་མེད་ན། ད་ངས་ཀུ་ལེ་ཀུ་ལེ་ཉུང་རུ་ཉུང་རུ་བཏང་ནས་ངོ་ཏན་ཏན་ཁོ་ངས་ཉི་མ་གཅིག་ངས་མ་ནི་གཅོད་མི་དགོས་ཤིག་མཚམས་སྤོར་ཡིན་བསམ་བསམ་བློ་བཏང་རྗེས། ཡ། དཔེར་ན་ཧང་དེ་ནས་ཐ་མག་འཐུང་མཁན་ཅིག་ན། ད་ཁ་མི་ཁ་དངུལ་ཐ་མག་མང་པོ་འཐུང་འདུག་པས་དེ་རིང་རང་ཐ་མག་ལམ་སང་བོར་ན། ཡང་ཁོ་ཅི་ཟེར་ཤོག་སྐྱག་ལང་ལ་ཤོར་ཏེ་མི་ཉན་ཞེས་ཡོད་ཀ་བས། འོ་སོང་པའི་སང་ན། དེ་དེ་ཡི་ས་སྔོན་ལ་དེ་ནས་ཐ་མག་དེ་ནས་རྐྱང་རྐྱང་ལྔ་འཐུང་ན་དེ་རིང་ཕར་ལ་གཅིག་འཐུང་། ག་ཅན་ཞིག་ལ་ཉི་མ་གཉིས་གསུམ་བར་ལ་རེ་འཐུང་། ག་ཅན་ཉི་མ་10འི་བར་ག་ཅན་ཞིག་ལ་ཅེབ་ཁོ་བོར་ཉན་ནོ་ག་དེ་ནས་མེད་མཁན་བྱོས་ཏེ། འོ་དེ་ག་གཙོ་སེ་ནོ། ཐ་མག་འཐུང་མཁན་ཡིན་ན་ནོ། དེ་ནས་ཆང་མང་པོ་འཐུང་མཁན་ཡིན་ན་ཉུང་རུ་ཉུང་རུ་བཏང་རྗེས། འོ་དེ་བྱུང་ན་ནི་མེད། ཅེབ་མཚམས་བོར་ཆེ་ཁག་ཅན་ནོ། གལ་ཏེ་ཅེབ་མཚམས་བཞག་སོན་ཏེ་མཚམས་མ་བོར་མ་ཐུབ་ན་ཉུང་རུ་ཉུང་རུ་བཏང་ན་དེ་ཁོ་སྡིག་པ་ཉུང་ཉུང་ཡོང་ཆོག་པའི་ཏན་ཏན། འོ་དེ་སོང་པས་དེ་ཚང་མ་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་ནོ། ཉུང་ཉུང་བཏང་རྗེས་ལ་ཉེས་པ་ལས་སླར་ལྡོག་པའི་སྟོབས་ཟེར་ན་འགྲིག་ག་ད། མ་ནི་མཚམས་བཅད་དེ་བོར་མ་ཐུབ་ན། འོ་དེ་ཟུག་ནོ། ཁ་ཅིག་ད་བོར་ལས་སླ་མོ་ནོ་ཡ་མི་འདྲ། མིའི་ཁ་བཏང་ཅི་དང་དེ་ཚང་མ་ད་ཟུག་བཏང་བཏང་བཏང་ཚར་ཐོ་རེ་ནི་བར་ལ་མིའི་ཁ་མ་བཏང་ཁ་བཙུམ་བསྡད་པའི་དེ་ག་ནོ། ཨི་ཟུག་ཕེ་ར་གི་གོ་ཤེས་ཅི་ནི་ཕེ་ར་ཚང་མ་ཤེས། ཁ་མ་བཏང་བའི་ཡ་མཚམས་བོར་ཡ། ལས་སླ་མོ་ནོ་བ་དེ་ཚང་མ་ཅང་མི་འདུག་ཁོ་ཅང་མི་ཐུབ། ཧྲུའུ་ཤིང་རྒྱབ་མཁན་ཕེ་རེ་ཡིན་ན་ད་ཟུག་ཧྲུའུ་ཤིང་རྒྱབ་ས་རྒྱབ་ཚར་མི་ཚང་མ་མ་མཐུན་པ་བཅོ་ས་བཅོས་འདྲ་མི་འདྲ་བཅོས་ཐོ་རེ་ནི་བར་ལ་ཁོ་དེ་མ་བཅོ་བསྡད་པའི་དེ་ག་ནོ་ཡ། ཉེས་པ་ལས་སླར་ལྡོག་པ་སོང་། འོ་དུ་དུ་ཟེར་ནོ། ད་དེ་ནས་ཅི་དང་ཅི་ཡིན་ན། ཨ་ནི་དུ་དུ་བསམ་བློ་བཏང་རེ་ཁ་ཐུག་ཁ་ཐུག་ཁ་ཐུག་ལ་ཉེས་པ་ལས་སླར་ལྡོག་པའི་བསམ་བློ་དེ་བསྟེན་དགོས་ནོ། དེ་བསྟེན་ན་དེ་སྡིག་པ་མང་པོ་ཡོང་མ་ད། ཕྱིན་ཆད་སྡིག་པ་མང་པོ་བསགས་ཀྱི་མེད་ཀ། སྔར་བསགས་ཟིན་པ་དེ་བསགས་ཚར་ཁོ་ལ། དེ་ནས་བཤགས་པ་བཅོ་ཆེད་ཐབས་ཤེས་བཅོ་ཆེད་མིན་ཅི་ག་མེད་ཀ། ད་བཤགས་པ་བཅོ་ལ་ལས་སླ་མོ་མེད་ཀ། དེ་ཅི་ཞུས་ན་བཞིན་སྟོབས་བཞི་ཚང་བའི་སྒོ་ནས་བཤགས་པ་མ་བྱས་ན། སྡིག་པ་དག་ཟེར་ཏེ་དེ་ནི་ཁ་ལ་ཁག་པོ་ཡིན་ནོ། ཁ་ནས་སྡིག་པ་དག་པར་ཤོག་སྡིག་པ་དག་པར་ཤོག་ཟེར་སྨོན་ལམ་བརྒྱབ་སྟེ་སྡིག་པ་དག་ཅེས་ཁག་པོ་ནོ། ཁོ་ལ་སྟོབས་ཆེན་པོ་འཇུག་པ་ཡིན་ནོ་སྡིག་པ་དག་ཅེས། ཡ། ད་དུ་ཟུ་ཡིན། ད་དེ་རིང་དེ་ཙམ་ཞིག་འགྲིག་དེ་ཡོད་འགྲོ་བསམ་ར། ཨ་ནི་ད་ས་ཞུས་ན་བཞིན་ཚང་མས། ས་ག་ཟླ་བའི་དུས་ཆེན་ཁྱད་པར་ཅན་ལ་འོ་དུ་ཟུ་བསམ་བློ་རྒྱ་ལས་བཏང་ནས་ནི། སྡིག་པ་རྒྱ་ལས་དག་ནོ། འོ་ཡ། དེ་ནས་ཡང་སྡིག་པའི་གཞི་ལ་ཞུགས་ནས་ནི་སྡིག་པ་བསགས་ཅེས་ཡང་སྟོབས་ཆེན་མོ་ཡོང་ནོ། ཁོ་དུས་ཚོད་འགྱུར་ཆེན་མོ་ལ་སྡིག་པའང་འགྱུར་ཆེན་མོ། དགེ་བའང་འགྱུར་ཆེན་མོ། འོ་དེ་འདྲ་ཡོད་དང་རྒྱུ་ལས་དེ་ནི་ཚང་མ་ཞུ་བཞིན།